ཀ་གི་གུ་ཀི། ཁ་གི་གུ་ཁི། ག་གི་གུ་གི། ཀི་ཁི་གི། ཀ་ཞབས་ཀྱུ་ཀུ། ཁ་ཞབས་ཀྱུ་ཁུ། ག་ཞབས་ཀྱུ་གུ། ཀུ་ཁུ་གུ། ཀ་འགྲེང་བུ་ཀེ། ཁ་འགྲེང་བུ་ཁེ། ག་འགྲེང་བུ་གེ། ཀེ་ཁེ་གེ། ཀ་ན་རོ་ཀོ། ཁ་ན་རོ་ཁོ། ག་ན་རོ་གོ། ཀོ་ཁོ་གོ། ཏ་གི་གུ་ཏི། ཐ་གི་གུ་ཐི། ད་གི་གུ་དི། ཏ་ཞབས་ཀྱུ་ཏུ། ཐ་ཞབས་ཀྱུ་ཐུ། ད་ཞབས་ཀྱུ་དུ། ཏི་ཐི་ཐི། ཏུ་ཐུ་ཐུ། ཏ་འགྲེང་བུ་ཏེ། ཐ་འགྲེང་བུ་ཐེ། ད་འགྲེང་བུ་དེ། ཏེ་ཐེ་ཐེ། ཏ་ན་རོ་ཏོ། ཐ་ན་རོ་ཐོ། ད་ན་རོ་དོ། ཏོ་ཐོ་ཐོ། པ་གི་གུ་པི། ཕ་གི་གུ་ཕི། བ་གི་གུ་བི། པི་ཕི་ཕི། པ་ཞབས་ཀྱུ་པུ། ཕ་ཞབས་ཀྱུ་ཕུ། བ་ཞབས་ཀྱུ་བུ། པུ་ཕུ་ཕུ། པ་འགྲེང་བུ་པེ། ཕ་འགྲེང་བུ་ཕེ། བ་འགྲེང་བུ་བེ། པེ་ཕེ་ཕེ། པ་ན་རོ་པོ། ཕ་ན་རོ་ཕོ། བ་ན་རོ་བོ། པོ་ཕོ་ཕོ། ཙ་གི་གུ་ཙི། ཚ་གི་གུ་ཚི། ཛ་གི་གུ་ཛི། ཙ་ཙི་ཚི་ཛི། ཙ་ཞབས་ཀྱུ་ཙུ། ཚ་ཞབས་ཀྱུ་ཚུ། ཛ་ཞབས་ཀྱུ་ཛུ། ཙུ་ཚུ་ཛུ། ཙ་འགྲེང་བུ་ཙེ། ཚ་འགྲེང་བུ་ཚེ། ཛ་འགྲེང་བུ་ཛེ། ཙེ་ཚེ་ཛེ། ཙ་ན་རོ་ཙོ། ཚ་ན་རོ་ཚོ། ཛ་ན་རོ་ཛོ། ཙོ་ཚོ་ཛོ།